ང་འགྲོ་ཡིན་ན་ཊི་སི་ལ་དང་པོ་འཛུལ་དུས་ཙམ་པ་ལ་ང་ལོ་བདུན་རེད། ལོ་བདུན་བྱས་ཨ་ནི་སྐད་དེ་ངེད་ཀྱི་ད་ཕ་ཡུལ་ད་བལ་ཡུལ་བར་དུ་ལ་ལམ་ཁ་ཆ་ཚང་འགྲོ་པཱ་ལགས་ཀྱིས་ཁྲིད་ཡོད་ས་རེད། ཨ་ནི་དེ་ནས་ཕར་བྱས་ནས་བལ་ཡུལ་ནས་བྱས་ནས་ཨ་ནི་རྒྱ་གར་བར་དུ་ལ་ད་ངའི་ཨ་ཁུ་མཉམ་དུ་སླེབས་ཡོད་རེད། ཨ་ནི་དེ་གཞུག་དེ་མར་བྱས་ནས་ད་ཕལ་ཆེར་ང་ད་སློབ་གྲྭ་ལ་བཅུག་ནས་བྱས་ནས་ད་འཛིན་གྲྭ་དགུ་པ་བར་དུ་ལ་སྤུན་ཀྱག་ཐུག་ཡོད་མ་རེད། སྤུན་ཀྱག་མ་ཐུག་དུས་ཙམ་པ་ལ་སོ་སོ་གི་ཅིག་ཁ་ལོ་སོ་སོ་གི་ཅིག་ནང་མི་ག་པར་ཡོད་རེད། སོ་སོ་གི་ཅིག་སོ་སོ་ག་རེ་རེད་ད་ཁ་ལོ། ང་ག་ནས་རེད་ད། སོ་སོ་ཕ་ཡུལ་ཡ་ཡག་པོ་ཧ་གོ་མེད་དྲང་པོ་བཤད་ན། ཨ་ནི་སྤྱིར་བཏང་ནས་ད་ཕར་ལ་སློབ་གྲྭ་རང་ལ་བསྡད་དེ་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་འགྲོ་ད་དངུལ་གྱི་རོགས་སྐྱོར་འགྲོ་དེ་ཁག་པོ་ཆེ་རེད། ད་གཞུང་གིས་ང་ཚོ་ལ་ད་ཟླ་བ་ཟླ་བ་ལ་པོ་ཀེ་ཊི་མ་ནི་འགྲོ་ཞིག་ད་ཡོད་རེད་དེ། ཡིན་ནའི་ད་སོ་སོ་སོ་ལ་མཐུན་འགྱུར་སྦྱར་མཁན་འགྲོ་ཞིག་ར་མེད་རྒྱུ་འགྲོ་ཞིག་བྱས། ཨ་ནི་འདི་ག་ལ་ད་དངུལ་ད་དངུལ་རེད། ཡིན་ནའི་དེ་དེ་བཞིན་གྱི་ཁ་ལོ་སོ་སོ་ད་བརྩེ་བ་ད་དེ་ཚོ་ཞེ་དྲག་ཞེ་དྲག་མ་བྱུང་གི་འགྲོ་ཤོར་ར་ཕ་མ་གི་བརྩེ་བ་མ་བཏང་དུས་ཙམ་པ་ལ། སྤྱིར་བཏང་ནས་ཏིས་ཅིག་ད་ཨིན་ཇི་ཐོག་ལ་ནི་ལོན་ལི་འགྲོ་ཡོད་ར། ཨེ་འགྲོ་ཡོད་ད་འཚོ་བ་སྐྱིད་སོ་སོ་སོ་འགྲོ་ཡ། ཨེ་འདྲ་རོ་ཞིག་གི་དཀའ་ངལ་འགྲོ་ཤོར་གཞན་པ་ད་འགྲིག་འགྲོ་ཡ་འགྲོ་ཤོར། ཨ་ནི་སྤུན་ཀྱག་འགྲོ་གི་ད་སྤུན་ཀྱག་ལས་ལྷག་ད་འདི་ད་སློབ་གྲྭ་ནང་ལོགས་ལ་དཀའ་ངལ་འགྲོ་འཕྲད་སེམས་པ་སྐྱིད་པོ་མེད་རྒྱུ་རོ་ཆགས་དུས་ཙམ་པ་ཏན་ཏན་རི་མོ་གི་ཐུགས་ཕན་གསོས་རེད་བསམ་གི་འདུག་ཁ་ཅིག་རེད་ན་རི་མོ་བྲིས་དུས་ཙམ་པ་ལ་ཅིག་གུ་ཡངས་འགྲོ་ད། གུ་ཡངས་ཤོར་པོ་རུ་དེ་ལ་ཁོ་ར་སོ་སོ་སོ་ཅིག་སི་སང་ཡིན་འགྲོ་ཆགས་འགྲོ་ཡ་འགྲོ་ཤོར་ར་ཨེ་འགྲོ་བྱུང་རེད་བསམ་གི་འདུག་ཕ་མ་གི་བརྩེ་བ་དེ། ད་ཕ་མ་གི་བརྩེ་བ་དེ་ངེད་ཀྱི་ལབ་ན་ང་འགྲོ་ཆ་མཚོན་ན་དྲང་པོ་བཤད་ན། ད་ལྟ་བར་དུ་ལ་དཀའ་ངལ་ཆེ་ཤོས་གཅིག་དེ་སོ་སོ་གི་ངོ་བོ་ལབ་ཡ་བརྗོད་ར། སོ་སོ་སུ་རེད་ལབ་ཡ་བརྗོད་ར། དང་པོ་ཉིད་ལ་སོ་སོ་སུ་རེད་ངོ་ཤེས་སོ་སོ་ཨ་ལས་ང་ལ་འདི་ཡོད་ང་ལ་བདག་པོ་རྒྱག་མཁན་ཡོད་ང་ལ་འདི་ཡིན་ན་ནི་སོ་སོ་ལ་བློ་ལ་བབ་པོ་འགྲོ་བྱས་ད། དེ་གི་ལས་ཀ་ད་རི་མོ་བྲིས་མཁན་གཅིག་པུ་མ་རེད། ལས་ཀ་ག་རེ་འགྲོ་བྱས་ནས་ད་ཅིག་ཕན་ཐོགས་རེད་བསམ་གི་འདུག་དེ་གི་སོ་སོ་ནུས་སྟོབས་འགྲོ་ད་སོ་སོ་དེ་ཆགས་ཡོད་ར། ཁ་ལོར། ང་བྱེད་ཐུབ་ཀྱི་ཡོད་ལབ་ཅིག་ཡོད་ར། འོ་འདི་ཏན་ཏན་ཆགས་དགོས་རེད་བསམ་གི་འདུག་ར། ཨ་ནི་ཕ་མ་གི་བྱམས་སྐྱོང་འདི་ད་ཕ་མ་གི་བྱམས་སྐྱོང་འདི་སུ་ཡིན་ནའི་རྨང་གཞི་འདྲ་བོ་ཞིག་རེད་བསམ་གི་འདུག་ཡ། ད་འོ་འདི་གི་ཨ་ནི་སོ་སོ་སོ་གི་ངོ་བོ་ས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 ོ་བྱེད་ཡག་གི་ཅིག་བློ་ཁོག་ག་རེ་ཡིན་ནའི་ཅིག་ཡོང་གི་རེད་བསམ་གི་འདུག་ང་ཚོ་ད་ཁ་ལོར་སྤུན་ཀྱག་གི་བརྩེ་བ་དེ་མ་རག་ཙང་དང་པོ་ཉིད་ལ་མི་དུས་ལ་སྐོར་དོན་ལ་སྐོར་ཅིག་འཚེར་པོ་འགྲོ་ཆགས་ཡ་ཤོར་ར། སོ་སོ་གདེང་ཚོད་སྐོར་མེད་རྒྱུ་རུ་ཆགས་འགྲོ་བྱེད་དོ། འོ་འདི་གི་ཧང་སང་གལ་ཆེན་པོ་རེད་བསམ་གི་འདུག་དམིགས་བསལ་ད་སློབ་གྲྭ་སྐབས་སུ་བསྡད་ན་མི་མང་པོ་ཅིག་ལ་ད་སློབ་གྲྭ་གི་སྒྲུང་སྙན་པོ་འགྲོ་མང་པོ་བཤད་ཡོད་རེད། དེ་ལས་ང་འགྲོ་ན་སློབ་གྲྭ་གི་སྒྲུང་སྡུག་ཅག་ཧང་སང་མང་པོ་བཤད་ཡོད་ར། སློབ་གྲྭ་སྐབས་སུ་ལ་དཀའ་ངལ་བྱུང་རྒྱུ་འགྲོ་བྱས་འདི་སྐད་ཆ་མང་ཆེ་ད་ཤུགས་ཆེན་པོས་གཡོལ་ཡོད། མང་པོ་པས་གཡོལ་དགོས་ཡ་འགྲོ་མང་པོ་པས་བྱུང་མྱོང་ཡོད་ར། ཨ་ནི་དེ་གི་ག་རེ་ཟེར་ལབ་ན་ད་སློབ་གྲྭ་སྐབས་སུ་ལ་དམིགས་བསལ་ད་མང་པོ་པས་གཡོལ་དགོས་ཀྱི། སོ་སོ་བྲོས་འགྲོ་ཡ་འགྲོ་ཤོར་ར། སོ་སོ་སོ་གི་ད་ང་དཀའ་ངལ་སྐོར་མེད་འགྲོ་བསམ་ཡ་འགྲོ་བྱེད་ག་ར། མིའི་མདུན་ལ་ཨེ་འདྲ་འགྲོ་ཅིག་སྟོན་ཡ་ག་ཅིག་འབད་བརྩོན་བྱས་འགྲོ་ཡོད་ར། འོ་འདྲ་འགྲོ་བྱུང་ཡ་འགྲོ་བྱས། ཨ་ནི་སོ་སོ་སོ་ཡིན་ནའི་ད་དངུལ་ཡོད་མ་རེད་ད། ནི་དངུལ་ཡོད་མདོག་མདོག་བྱས་ཤོར་ར། ག་དུས་ནས་ཅིག་བར་གསེང་སྐབས་སུ་ནས་ལམ་སང་འཛིན་གྲྭ་ནང་མ་བསྡད་འགྲོ་ཡོད་ར། བྲོས་འགྲོ་ཡ་འགྲོ་ཕྱི་ལོགས་ལ་འགྲོ་ཡ་ག་ས་ག་ལ་བྲོས་འགྲོ་བྱེད་ཡོད་ད། སློབ་གྲྭ་ད་ཨེ་འདྲ་འགྲོ་གི་དཀའ་ངལ་མང་པོ་བྱུང་ཡོད་དེ། སློབ་གྲྭ་ཐོན་ཚར་གཞུག་གུ་ཡིན་ནའི་ཁ་ལོ་མི་ཚང་མ་སོ་སོ་གི་ཕ་མ་མཉམ་དུ་སྐྱིད་པོ་རྒྱག་པ་འགྲོ་དེ་དུས་ཙམ་པ་ལ་སོ་སོ་ལ་ཁ་ལོ་སོ་སོ་ལ་བྱས་མ་ད་ཡོད་འགྲོ་ཅིག་ཚོར་བ་ཞིག་སླེབས་དང་། ད་འཛིན་གྲྭ་དགུ་པ་གཞུག་ལ་པཱ་ལགས་མ་ཐུག་ཡོད་དེ་ལས་ད་དེ་ག་ཞིག་གི་བར་ཐག་རིང་པོ་ང་ཚོ་ཕར་ཚུར་འབྲེལ་བ་མ་བྱུང་དུས་ཙམ་པ་ལ་ཕར་བརྩེ་བ་ལས་ལ་ཁོ་ཧང་སང་དགོས་ར་ཤོར་ར། ཡ་ཨེ་འདྲ་རོ་གི་དཀའ་ངལ་རོ་བྱུང་བྱུང་ཙམ་པ་ད། གཙོ་བོ་དཀའ་ངལ་འདི་ག་ཆགས་ལབ་ན་ད་དེ་འདྲ་གི་བརྩེ་བ་མང་པོ་མ་རག་དུས་ཙམ་པ་ལ་སོ་སོ་བསམ་བློ་འོས་མང་པོ་བཏང་ཤོར་མཁན་མི་གཅིག་ཆགས་ཡ་ཤོར་ར། ཧང་སང་བསམ་བློ་མང་པོ་བཏང་ཤོར་གི་ད། ད་འོ་འདི་གི་བསམ་བློ་བཏང་དྲགས་ནས་ད་གནད་འགག་ཆུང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 ་ཡིན་ནའི་ཅིག་ཁ་ལོ་ཡོད་བསམ་བློ་བཏང་ཤོར་ཡ་ཤོར་ར། ལྕགས་པོ་བྱས་རོ་ད། འོ་འདི་གི་ང་ཚོ་ད་དུས་རྒྱུན་ང་ཚོ་དྲང་པོ་བཤད་ན་མི་ཡིན་ན་འཚོ་དགོས་ར། འཚོ་ཡ་ཁོ་རང་ལ་དང་པོ་ཉིད་བསམ་བློ་ཁོ་རང་གི་འཚོ་མ་བཅུག་ཡ་ཤོར། ཨེ་འདྲ་ཁོ་རང་གི་ཡ་ཧང་ཀླད་པ་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་ད། འོ་འདྲ་འགྲོ་བྱུང་བ། རི་མོ་དེ་གི་ང་ལ་འགྲོ་ཡིན་ན་ཕན་ག་འདྲ་རུ་ཐོགས་ལབ་ན། ད་སོ་སོ་སོ་ལ་མི་གཅིག་ཡིན་ན་དྲང་པོ་བཤད་ན་ངའི་པཱ་ལགས་འགྲོ་གི་ཨེ་འགྲོ་ལབ། ཆུང་ཆུང་སྐྱེ་དུས་ཙམ་པ་གཅིག་པུ་སྐྱེ་རེད། དཀྱིལ་མ་ལ་ད་ཁ་ལོ་གྲོངས་དུས་གཅིག་པུ་གྲོངས་དགོས་རེད། སོ་སོ་གི་ཁ་ལོ་སོ་སོ་སོ་གི་རིན་ཐང་དེ་སོ་སོ་ངོ་ཤེས་པ་བྱེད་དགོས་རེད་ལབ་ཡ་ཆོད་ར། ད་འོ་འདི་རུ་རི་མོ་གི་ད་ཕལ་ཆེར་ང་ལ་འོ་འདི་དཔེ་སྤྲད་ཟེར་ར། རི་མོ་འདི་གི་སོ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 ་ངོ་ཤེས་ཡ་འགྲོ་ད། སོ་སོ་ག་རེ་དགའ་བོ་ནས་བྱེད་དགོས་རེད་ལབ་ཡ་འགྲོ་ད། སོ་སོ་ སྙིང་རྗེ་མོ་ཡོད་ན་སྙིང་རྗེ་མོ་འདུག་ལབ་ནས་ཁྱོད་སྟོན་ན་འགྲིག་གི་རེད་ད་ལབ་ཡ་ཅིག་ཡོད་ར། ཡང་མིན་སུ་དེ་རིང་ནང་ཁུལ་དུ་ཕ་ཆོས་ཆོས་ལ་མ་དགའ་ན་ཁྱད་མ་རེད་འདུག་མ་དགའ་ལབ་ཆོག་གི་རེད་ལབ་ཡ་ཅིག་ཡོད་ར། ད་འོ་འདི་གི་བསམ་བློ་རང་དབང་ལ་དཔེ་ཕན་ཐོགས་སོང་། ཡང་སོ་སོ་སོ་ངོ་ཤེས་ཡ་ལ་ཧང་སང་ཕན་ཐོགས་སོང་། སྔོན་མ་སློབ་གྲྭ་སྐབས་ལ་སོ་སོ་སོ་གདེང་ཚོད་དང་བཅས་མེད་རྒྱུ་གཅིག་ནས་ག་ལེ་ག་ལེ་ཁ་ལོ་སོ་སོ་སོ་ངོ་ཤེས། རི་མོ་འདྲ་བོ་དེ་ཚོའི་རི་མོ་འདྲ་བོ་ད་ཕར་འཚོ་བ་འགྲོ་མ་སྟོན་སྟོན་སྟོན་རི་མོ་འདྲ་བོ་བྲིས་བསྡད་དུས་ཙམ་པ་ལ་ཡག་པོ་མེད་ནའི་གལ་ཡོད་མ་རེད་ད་ལབ་ཡ་ཅིག་ཡོད་ར། ཡ་ག་ལེ་ག་ལེ་མིའི་མདུན་ལ་གདོང་པ་སྟོན་ཡ་ཡོད་རྒྱུ་འདྲ་བོ་ཅིག་བྱས་དེ་ད་ཕལ་ཆེར་ང་རི་མོ་རང་གི་ཕན་ཐོགས་སོང་འདུག་བསམ་གྱི་འདུག་རི་མོ་དེ་ང་དང་པོ་འདྲ་བོ་ཆུང་ཆུང་སྐབས་སུ་འདྲ་བོ་ཡིན་ན་དང་པོ་ཉིད་ལ་འཛིན་གྲྭ་གསུམ་པ་དེ་བ་ཅིག་ལ་ང་ཚོ་དེ་བོད་ཡིག་རྒན་ལགས་ཀྱིས་གཅིག་གི་གཡག་གི་ཅིག་རི་མོ་འདྲ་བོ་ཞིག་རེད་ཡ། ཨ་ནི་གཡག་གི་རི་མོ་དེ་དང་པོ་ཉིད་ལ་བྲིས་དུས་ཙམ་པ་ལ་ང་བསྟོད་ར་འདྲ་བོ་ཡོད་བཏང་སྟེ། ཞོགས་ཀས་ཡོ། རྒན་ལགས་ལ་གཡག་གི་ཅིག་ང་ཚོ་ད་གཡག་བྱས་ཨ་ནི་འདུག་སེ་པ་བྱས་འདུག་སེ་ནི་གཟུགས་པོ་བྱས་ལ་ཚང་མ་སྟོན་རྒྱུ་རོ་ཤེར། ད་འོ་འདི་གི་ཁ་ལ་ད་སོ་སོ་སོ་ལ་བསྟོད་ར་འདྲ་བོ་བཏང་དུས་ཙམ་པ་ལ་ཨ་ནི་རིམ་པས་སོ་སོ་ཅིག་འདི་ལས་ཤོ། ཨོ་ང་ཤེས་ཀྱི་འདུག་བསམ་ཡ་ཤོ་ར། ཨེ་འདྲ་ཤེས་ཀྱི་འདུག་བསམ་པ་ཨ་ནི་དེ་ནི་མ་ང་ཅིག་ནི་རིམ་པས་རིམ་པས་ད་སོ་སོ་རི་མོ་རང་སོ་སོ་རི་མོ་ཡག་པོ་ཡོད་བསམ་ནས་རི་མོ་བྲིས་བསྡད་ཤོ་ར། སྤྱིར་བཏང་ནི་འགོ་བཙུགས་ཀ་ད་དེ་འདྲ་བཙུགས་རེད། ང་འདྲ་བོ་ཡིན་ན་ད་འཛིན་གྲྭའི་སྐབས་སུ་ལ་སྤྱིར་བཏང་ནི་རྒན་ལགས་ཀྱིས་བསླབ་རྒྱུ་ཉན་ཡ་ཡོད་ཉོབ་ཀྱི་ཡོད་ར། ཨ་ནི་ད་ལྟ་བར་དུ་ལ་ཤུགས་ཆེ་འཛིན་གྲྭ་ཅིག་རྒྱབ་རྒྱབ་ལ་བསྡད་ཡོད། མང་ཆེ་འགྲོ་རྒྱབ་ལ་བསྡད། རྒན་ལགས་ཀྱིས་བསླབ་དུས་ཙམ་པ་ཡིན་ནའི་རེད། ག་འདྲ་ག་འདྲ་དོ་སྣང་ནི་བྱུང་མ་ར། ཡིན་དུས་ང་ཚོ་ཞེ་པོ་ཅིག་དོ་སྣང་བྱུང་མ་ར། ཨ་ནི་ཡར་ཉན་གྱི་ཡོད་ཏོག་ཏོག་བྱས་ནས་རི་མོ་མང་པོ་བྲིས་ཡོད་ར། ཨ་ནི་དུས་ཚོད་སྟོང་པ་སྐབས་སུ་ད་ཡིན་བྱས་ནི། དམིགས་བསལ་གྱི་ཞོགས་ཀས་རང་སྦྱོང་དགོང་དག་རང་སྦྱོང་འགྲོ་ད་དེ་འདྲའི་སྐབས་སུ་ད་གྲ་མང་པོ་དཔེ་བྲིས་འོང་གི། ནས་ཡང་རྟག་པར་ཅིག་ཤོག་གུ་འདྲ་བོ་ཞིག་ད་སྨྱུ་གུ་འདྲ་བོ་ཞིག་འཁྱེར་རྒྱུ་འདྲ་བོ་ཞིག་དེ་ཡོད་གང་ཟེར་ན་ད་ཨ་ནི་ཡང་སློབ་གྲྭ་ནང་ལོགས་ལ་ད་རི་མོ་ཐོག་ལ་ཡར་རྒྱས་འགྲོ་འགྲོ་ཟེར་ལབ་ན་ད་ཕལ་ཆེར་ད་ཁ་ལོ་ཉར་ཚགས་འདྲ་བོ་ཞིག་མ་གཞི་ཡར་རྒྱས་འགྲོ་ད་ཁྱེད་འགྲོ་མ་རེད། གནད་འགག་ཆེ་ཤོས་དེ་ད། ད་སློབ་གྲྭ་ཐོན་ནས་ད་སོ་སོ་སོ་གི་ག་ལེ་ག་ལེ་མིའི་རྩ་ནས་རི་མོ་ལབ་ན་ག་རེ་རེད། རི་མོ་གི་ག་རེ་ག་རེ་བྱས་རེད། ག་འདྲས་བྱས་རེད། ཆ་ཚང་ཧ་གོ་དུས་ཙམ་པ་ཨ་ནི་དེ་དབྱིངས་ཤུགས་ཆེ་ཞུགས་ཡ་ཤོད་ར། འོ་འདྲ་འདྲ་བོ་བྱས་ནས་ཨ་རིམ་པས་རིམ་པས་ཁ་ལོ་ད་རི་མོ་ལ་དོ་སྣང་བྱས། ཨ་ནི་སོ་སོ་རང་གི་ཅིག་བྲིས་ཡ་འདྲ་བོ་འབད་བརྩོན་འདྲ་བོ་བྱས། ཨ་ནི་ད་སྤྱིར་བཏང་ནས་ངེད་ཀྱི་མཐོ་སློབ་འགྲོ་ས་གི་རྩ་དེ་ལ་མཐོ་སློབ་གཞན་པ་ཤོད་རེད། ད་MSU་Baroda ལ་ནི་ད་Fine Arts རྒྱ་གར་ཁོ་རང་ནང་ལ་ནི་ཅིག་ཡག་ག་འདྲ་བོ་ཞིག་བརྩི་གི་ཡོད་རེད། ཨ་ནི་དེ་ནང་ལོགས་ལ་སློབ་ཕྲུག་འདྲ་ཡོད་རེད། ཨ་ནི་སྔོན་མ་TCV བྱེད་རྒྱུ་བྱས། རྒྱ་གར་བོད་པ་འདྲ་བོ་འདྲ་ཡོད། ང་ཚོ་རྒྱ་གར་བྱས་ནས་བོད་སྐད་ཤེས་མཁན་འདྲ་སློབ་ཟུར་ཅིག་ཕར་ལ་ཡོད་རེད། ཨ་ནི་ང་རྟག་པར་ཁོ་རྩར་འགྲོ། ཁོ་ཡིས་ང་ལ་ཧང་སང་ཡག་པོ་ལབ་ཀྱི་རེད། རི་མོ་ལབ་ན་ག་རེ་རེད། རི་མོ་གི་ག་རེ་ག་རེ་བྱས་རེད་ལབ་ཡོད་ར། འོ་འདི་གི་རིམ་པས་རིམ་པས་ད་ཁོ་གིས་ང་ལ་ནང་ལས་འགྲོ་ད་འདི་རུ་མང་པོ་བྲིས། ད་ཕྱི་ལོགས་དེ་བ་རྒྱུགས། ཁྱོད་རི་མོ་འདི་རུ་བྲིས་ཤོག་ཉི་མ་གཅིག་གཅིག་ལ་རི་མོ་20་20་བྲིས་འོར་ད་ད་ག་ཅི་མ་ཅི་ལབ་ཡོད་ར། ཨ་ནི་ད་འོ་འདི་གིས་ང་ལ་ད་ཤེས་ཡ་ཤོད་ར། ཨ་ལས་རི་མོ་གིས་སོ་སོ་འདི་བྱེད་བྱེད་ཐུབ་འདུག་རི་མོ་གིས་སོ་སོ་འཚོ་བ་སྟོན་ཐུབ་འདུག་ལབ་ཡ་ཤོད་ར། རིམ་པས་རིམ་པས་ཁ་ལོར་སོ་སོ་གི་ནང་ལོགས་ཀྱི་འཚོ་བ་འགྲོ་དང་དེ་འདྲའི་རོགས་ཀྱི་དཀའ་ངལ་དང་སོ་སོ་གི་ཡང་སྣང་བ་སྐྱིད་པོ་བྱུང་རྒྱུ་དང་དེ་ཚོ་ཆ་ཚང་རི་མོ་ནང་ཕབ་ཕབ་ཕབ་བྱེད་དུས་ཙམ་པ་ལ་ང་ལ་ཅིག་རང་དབང་འགྲོ་འདུག་ད་བསམ་ཡ་ཤོད་ར། ང་རང་ད་རི་མོ་ནང་ལོགས་ལ་མར་ཕབ་དུས་ཕལ་ཆེར་ང་ག་འདྲ་ཚོར་གྱི་ཡོད་ལབ་ན། སོ་སོ་གི་ནང་ལོགས་ཀྱི་སྣང་བ་བརྗོད་ར། བསམ་བློ་དེ་ང་ཚོ་བསམ་བློ་མ་བཏང་དུས་ཙམ་པ་བསམ་བློ་འཐོར་བསྡད་ཡོད་ར། ཨ་ནི་བསམ་བློ་དེ་ཤོག་གུ་མར་ཕབ་དུས་ཙམ་པ་ལ་ཅིག་ཐོན་དུས་ཙམ་པ་ཨ་ནི་སོ་སོ་གི་བསམ་བློ་སོ་སོས་མཐོང་གི་འདུག་འོ་འདྲ་འདྲ་བྱས་ཨ་ལས་དེ་རེད་ཤག་ཨ་ནི་ཨ་ལས་ད་ཏུས་ཏུས་བྱས་རེད་ཤག་ལབ་བརྗོད་ར། འོ་འདི་བྱས་ཨ་ནི་ངེད་ཀྱི་རོགས་པ་གིས་ད་ག་རང་ལབ་ཀྱི་རེད། རི་མོ་ལབ་ཡ་དེ་ང་ཚོ་ནང་ཆོས་འདྲ་བོ་རེད་ལབ་ཤོད་ར། རི་མོ་ལབ་ཡ་དེ་གཙོ་བོ་གཙོ་བོ་སོ་སོ་ངོ་ཤེས་མཁན་དེ་རེད་ལབ་ཤོད་ར། ད་འོ་དེ་ཚོ་གི་གནད་འགག་དེ་ཚོ་གི་ཧང་སང་ཐུབ་པའི་སོ་སོ་སོ་ལ་ཁ་ལོ་སོ་སོའི་ངོ་བོ་རྙེད་ཤོད་ར། སོ་སོ་ངོ་ཤེས་མཁན་ཤོད་ར། འོ་འདྲ་རུ་ཆགས་སོང་། འོ་དེ་གི་ག་རེ་ཕན་ཐོགས་འདུག་ལབ་ན། མི་ཁ་ཤས་ཀྱིས་ཨ་ལས་ཁྱོད་གཅིག་པུ་བྱུང་། ཨ་ལས་སྙིང་རྗེ་འགྲོ་ད་སེམས་གསོ་འགྲོ་བཏང་དེ་བྱེད་ཙམ་པ་ལ་ཨ་ལས། དུས་རྒྱུན་ན་ད་སྤྱིར་བཏང་ནས་ཚུར་ལ་བརྩེ་བ་ཞེ་དྲག་མ་རེད་དུས་ཙམ་པ་ག་འདྲ་རུ་ཆགས་ཡོད་ལབ་ན། ད་སུ་གང་ཅིག་ང་ལ་ངོས་ཁ་ལོ་ཡ་བྱེད་ཡོང་འདུག་ལབ་བརྗོད་ར། ད་ང་རང་གཅིག་པུ་ཡིན། གཞན་པ་ཚང་མ་ལོགས་ཀ་རེད་བསམ་གྱི་འདུག་འོ་འདི་ལ་ད་ང་ཚོ་རི་མོ་བྲིས་རི་མོ་བྲིས་བྲིས་ཙམ་པ་ལ་མི་གི་སྣང་བ་འགྲོ། མི་གི་ཨེ་འདྲ་རུ་བྱེད་ཙམ་པ། ཨ་ལས་ང་གཅིག་པུ་མ་བྱས་སྙིང་རྗེ་ཁོ་ཚོ་ཡང་དཀའ་ངལ་འཕྲད་ཀྱི་འདུག་བསམ་ཡ་བརྗོད་ར། འོ་འདི་གི་ད། སོ་སོ་སོ་ག་ཅིག་མི་ཡིན་པའི་ངོ་བོ་ཅིག་ཡོད་ར། Human being, as a human being, human ལབ་ཡ་ཅིག་ཡོད་ར། ད་འོ་འདི་ལབ་ཡ་ཅིག་ཡོད་སོ་སོ་སོ། ཨ་ནི་ང་ཚོ་གཅིག་པ་རེད་ཤག་བསམ་ཙམ་པ་འོ་འདི་གི་བློ་བདེ་བཅོས་ཡ་ཤག་སོ་སོ་ལྷོད་ལྷོད་རོ་བྱ་ཡ་ཤག་ར། འོ་འདི་རོ་བྱ་ཡི་འདུག་ར། ཨ་ནི་ད་ག་ནང་བཞིན་གྱི་འཚོ་བ་ལབ་ཡ་དེ་ཟང་ངེ་ཟིང་ངེ་དཔེ་ཡོད་དུས་ཙམ་པ་ལ་འཚོ་བ་ཆ་ཚང་ང་ཚོ་གི་བསམ་བློ་ཅིག་བཏང་དགོས་ཚུལ་ན་བསམ་བློ་འདྲ་མི་འདྲ་འཁོར་བསྡད་ཡོད་ད། བསམ་བློ་འདྲ་མ་འདྲ་འཁོར་དུས་ཙམ་པ་བསམ་བློ་ཆུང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 ་མར་གཏོང་གི་གཏོང་གི་བྱས་ན་ད་དེ་གཞུག་གུ་ལ་རྗེས་ལ་བསམ་བློ་བཏང་བ་ཁེངས་མ་ར། འོ་དེ་གི་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཙམ་པ་ཨ་ནི་བསམ་བློ་རང་དབང་དཔེ་སླེབས་ཡ་ཞོ་ར། འོ་དེ་གི་ཧང་སང་ཡ་གི་སོ་སོ་ལ་ཁ་ལ་ལྷོད་ལྷོད་བསྡད་ཡ་ལ་དཔེ་ཕན་ཐོགས་འདུག་ད་ལྟའི་ཆ་ལ་ད་ང་འགྲོ་ན་རི་མོ་གཙོ་བོ་དབྱིངས་དེ་མང་ཆེ་ཁ་ལོར། ཕ་ཆོས་ཕྱོགས་ཀྱི་འཚོ་བ་དེ་སོ་སོ་གི་ནང་ལོགས་ལ་སྟོན་ཐུབ་ཡ་འགྲོ་ཤོ་ར། ང་ཚོ་ཨིན་ཇི་ཐོག་ལ་ཨི་ལ་སི་ཊྲེ་ཤན་འགྲོ་ལ་ད་ཅིག་མི་གཞན་པ་ཅིག་གི་ལས་ཀ་འགྲོ་སྤྲད་ནས་ཨི་ལ་སི་ཊྲེ་ཤན་འགྲོ་ལ་དེ་དོ་སྣང་ཤུགས་ཆེ་ཡོད། ཨ་ནི་དེ་མ་ཟད་ཀོ་མིག་འགྲོ་ད་དེ་འདྲ་འགྲོ་བཟོ་ལ་ཧང་སང་དབྱིངས་ཡོད་ར། ཨ་ནི་ད་སྤྱི་བཏང་ནི། ད་ལྟ་འགྲོ་ཡིན་ན་ད་སྒྲུང་དེབ་རི་མོ་འགྲོ་བྲིས་འགྲོ་ཏིས་ཏིས་འགྲོ་སླེབས་ཀྱི་འདུག་ཡང་ད་རྩིག་པ་འགྲོ་རི་མོ་བྲིས་འགྲོ་ཏིས་ཏིས་སླེབས་ཀྱི་འདུག་ཨ་ནི་གཞན་པ་ཡང་སྐབས་སྐབས་དེ་ལ་ཚོགས་པ་འགྲོ་དང་བྷི་རེན་ཌི་འགྲོ་གི་ཡང་སོ་སོ་གི་ཅིག་ཁ་ལོ་པྲོ་མོ་འགྲོ་ག་ཅིག་རི་མོ་འགྲོ་བྲིས་རོགས་ད་འགྲོ་ད་འོ་འདྲ་འགྲོ་བཞིན་སླེབས་ཀྱི་འདུག་གད་སྙིགས་སི་ཊུ་ཌི་ཡོ་འདི་ད་ང་སྔོན་མ་སྔོན་མ་ཕལ་ཆེར་2019དེ་སྐབས་སུ་ག་ཅིག་འཆར་གཞི་འགྲོ་རེད། ངེད་ཀྱི་གཙོ་བོ་དམིགས་ཡུལ་འགྲོ་འདི་ད་ངེད་ཀྱི་ཁ་སྤྲོད་བསམ་བློ་ལབ་ན་ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལ་བར་གཞོན་སྐྱེས་ག་ཅིག་ད་སྒྱུ་རྩལ་བ་ཡིན་ན་ད་ང་ཚོ་ལྟ་སྟངས་ཏོག་ཙམ་སྐྱོ་བོ་འགྲོ་ཡ། དམིགས་བསལ་གྱི་སྒྱུ་རྩལ་བ་ལབ་ནས་ལྟ་སྟངས་ཏོག་ཙམ་སྐྱོ་བོ་ཡོད་ར། མི་དེ་ཚོ་ལ་ག་ལ་ལབ་ན་ད་དམིགས་བསལ་གྱི་གཞོན་པ་དེ་ཚོ་ཡིན་ན་ད་ཁོ་ཚོ་ལས་ཡག་པོ་བྱེད་ཀྱི་ཡོད་ནའི་རེད་མེད་ནའི་རེད། དང་པོ་ཉིད་ལྟ་ཆོག་ག་ལམ་སང་ལྟ་བ་འདུག་ག་ར། ཁོ་ཚོ་ལ་ཁོ་ཚོ་ད་ལས་ཡག་པོ་བྱེད་དགོས་མ་རེད། ཁོ་ཚོ་ད་གད་སྙིགས་གད་སྙིགས་རེད་ལབ་ཡ། ཡ། ད་མི་རྒན་པ་གི་ཨེ་འདྲ་རོ་ལ་སོ་སོ་གི་པཱ་ལགས་མ་གི་ཕ་མ་སྤུན་མཆེད་གི་ཨེ་འདྲ་རོ་ལབ་ན། ཨ་ནི་ད་དེ་གི་ལམ་ཁ་ལ་འགྲོ་ཡ་ལ་ཐེ་ཚོམ་ཟ་ཡི་ད། དམིགས་བསལ་གྱི་གཞོན་གཞོན་སྐབས་ལ་དཀའ་ངལ་ཆེ་ཤོས་འོ་འདི་རེད་ད། གཞོན་གཞོན་སྐབས་སོ་སོ་གི་བསམ་བློ་ལ་སོ་སོ་རང་དབང་མེད། མི་ལ་ཡོད་བསྟུན་དགོས་མཁན་ཡིན་པ། ཡ་ཡ་ཡ་ལོ་ཆེ་འགྲོ་ཙམ་པ་ད་སོ་སོ་འགྲིག་འགྲོ་ད་ཡ། ཡིན་ནའི་ཆུང་ཆུང་སྐབས་ལ་མི་བསྟུན་དགོས་མཁན་ཅིག་ལ་ད་དུང་ལམ་ཁ་སོ་སོ་བསམ་བློ་དེ་ཚོ་ལམ་ཁ་བརླག་བསྡད་ཡོད་རེད། དེ་ལས་ད་དུང་ཨེ་འདྲ་རོ་ལབ་ན་ཧང་སང་མང་གནོན་ཤུགས་སྤྲད་དགོས་རེད་བསམ་གི་འདུག་ངས་ཡང་། ད་དེ་གི་མི་གཅིག་སོ་སོའི་སེམས་པ་འདི་དགོས་ར། དཔའ་སྟོབས་ཡོད་རྒྱུ་འགྲོ་ད་ཁྱད་པར་བ་མི་འདུག་ལབ་མཁན་ཅིག་ཡོད་ར། ཁོ་ཚོ་འགྲོ་ཡིན་ན་ད་འགྲིག་འགྲོ་གི་རེད་བསམ་གི་འདུག་ར། ཡིན་ནའི་ཤུགས་ཆེ་ལ་ད་ཧང་སང་གནོན་ཤུགས་ཡོད་རེད་བསམ་གི་འདུག་ཤུགས་ཆེ་ལ་སོ་སོ་གི་འདོད་པ་ཡོད་རྒྱུ་གི་ལས་ཀ་བྱེད་ལ་གོ་ར་ཧང་སང་དཀའ་པོ་རེད་བསམ་གི་འདུག་ཡ། མི་གཅིག་སོ་སོ་གི་བསམ་བློ་ཁ་ལོ་རང་དབང་ཁ་ལོ་སོ་སོ་གི་འདོད་པ་ཡོད་རྒྱུ་ཅིག་བྱེད་མཁན་འགྲོ་གི་རེད། དེ་ལས་འོ་འདི་གི་ད་ང་ཚོ་ཁ་ལོ་ད་ངེད་ཀྱི་གཞོན་སྐྱེས་ག་ཅིག་སྐྱེས་འགྲོ་ཤོར་ར། འོ་འདི་ད་ངེད་ཀྱི་ངོ་བོ་འདི་ནང་ལོགས་ལ་བླུགས་ཡིན་འདུག་ཨེ་འགྲོ་ཕྱིན་ནས་ཨ་ནི་གད་སྙིགས་སི་ཊུ་ཌི་ཡོ་ལ་ནི་བཙུགས་བཞག་ཡོད་འགྲོ་ཤེས། ཕིའུ་ཅར་གོལ་ཁ་ལོ་དེ་རི་མོ་མང་ཙམ་བྲིས། ཨ་ནི་འགྲེམས་སྟོན་འགྲོ་བྱས་འགྲོ་ཡོད་ར། ཨེག་ཛི་བི་ཤན་འགྲོ་བྱས་འགྲོ་ཅིག་ཨེ་འགྲོ་ཅིག་འཆར་གཞི་ཡོད་ར། ཨ་ནི་ད་ཕུགས་ལ་ད་དང་པོ་ཉིད་ད་ང་དེ་ད་གཙོ་བོ་ད་ང་ཀོ་མིག་རང་བྲིས་མཁན་འགྲོ་འདུག་ར། ག་ལེ་ག་ལེ་ཡོད། ཨ་ནི་རིམ་པས་རིམ་པས་ག་རེ་བྱེད་མཁན་འགྲོ་ལབ་ན་སོ་སོ་རང་གི་ཅིག་ད་ག་རང་གི་སོ་སོ་རང་ཅིག་ཁྲ་ཏག་ཏག་ཆགས་ཡ་འགྲོ་འབད་བརྩོན་བྱེད། ཨ་ནི་དེ་ནི་མ་དངུལ་ག་ཚོད་རག་ནས་ཅིག་རྗེས་མ་ཁ་ལོ་སྒྱུ་རྩལ་བ་གསར་པ་འགྲོ་ཡོད་ར། ཁོ་ཚོ་ལ་རོགས་པ་འགྲོ་བྱེད་ཅིག་དངུལ་འགྲོ་མཐུན་འགྱུར་བྱ་ཡ་བྱུང་ནའི་རེད། ག་རེ་བྱུང་བྱུང་ནའི་ཨེ་འགྲོ་ཅིག་བྱེད་ཡ་གི་འཆར་གཞི་འགྲོ་ཡོད། ཡ་ད་ལྟའི་ཆར་ད་ཕ་མ་མཉམ་དུ་ང་འགྲོ་ཡིན་ན་སྤུན་ཀྱག་ཆ་ཚང་འགྲོ་བལ་ཡུལ་ལ་ཡོད་རེད་ཡ། འོ་འདི་གི་ད་ལྟའི་ཆར་ད་འགྲིག་ཐག་ཆོད་འགྲོ་ཡོད་རེད། ད་ག་དུས་ག་ལེ་ག་ལེ་སྐད་ཆ་འགྲོ་བཤད་ཅིག་ཡོད་ར། ཕར་ཚུར་སྐད་ཆ་བཤད་ཕར་སོ་སོ་བ་ཅིག་སྒྲུང་འགྲོ་བཤད། ཁོ་ཚོ་གིས་ང་སྒྲུང་འགྲོ་བཤད། ཡང་སྐབས་སྐབས་དེ་ལ་དམིགས་བསལ་སོ་སོ་ག་ཅིག་ཆུང་ཆུང་སྐབས་སུ་ག་ཅིག་སྐད་ཆ་དེ་ཚོ་ཉན་ཉན་འགྲོ་ད། ང་ཆུང་ཆུང་སྐབས་སུ་ག་འདྲ་རེད་འགྲོ་ད་ཨེ་འདྲ་འགྲོ་ཅིག་ནས་ད་ལྟ་ད་ང་འགྲོ་ཡིན་ན་ད་པཱ་ལགས་མ་མཉམ་དུ་སྐད་ཆ་ཡག་པོ་བཤད་ཀྱི་ཡོད། ཨ་ནི་སྔོན་མ་འགྲོ་ཡིན་ན་ད་དྲང་པོ་བཤད་ན་བརྩེ་བ་དེ་ཙམ་ཅིག་གི་ལས་ཁག་པོ་འདུག་དེ་ལས་ད་ད་ལྟ་རིམ་པས་རིམ་པས་ཕ་ཆོས་ཆོས་ཡ་སྙིང་རྗེ་གང་ལྟར་མ་ད་པཱ་ལགས་མ་ར་སོ་སོའི་ཕ་མ་ར། འོ་འདི་གི་ད་ཕར་ཚུར་འབྲེལ་བ་བཟང་པོ་ཞིག་ནས་བཟོ་ཡ་འབད་བརྩོན་བྱས་ཤོར་ར། འོ་འདྲ་འགྲོ་ཞིག་ནས་ང་འགྲོ་ན་དེ་ཡ་འགྲིག་ཐག་ཆོད་འགྲོ་ཡོད་རེད། སེམས་པ་སྐྱིད་པོ་ལབ་ན་ད་སྔོན་མ་བརྩིས་ན་ད་ཧང་སང་ཡར་རྒྱས་འགྲོ་ཡོད་ར། ད་ད་འདི་ཏིས་དཀའ་ངལ་དཀའ་ངལ་ཏིས་ཏིས་འགྲོ་ད་འཁྲིད་ཀྱི་འདུག་དེ་ལས་ད་སྔོན་མ་འགྲོ་ད་ཕལ་ཆེར་བཅས་མེད་བསམ་གྱི་འདུག་ར། ཨ་ནི་མཚམས་མཚམས་ད་སོ་སོ་སོ་གི་སྒྱུ་རྩལ་ལ་དེ་གཏམ་རྒྱུད་དེ་སྐལ་བ་བཟང་པོ་འགྲོ་ཡིན་བསམ་གྱི་འདུག་མི་གཞན་པ་འགྲོ་ཡིན་ན་སྐད་ཆ་ག་རེ་ནས་འབེལ་པོ་འཁྱེར་འདུག་ང་ཚོ་འགྲོ་ཡིན་ན་ད་སྐད་ཆ་སྟོན་ཡག་གི་ཅིག་རང་དབང་ཡོད་རེད། སྔོན་མ་འགྲོ་ཡིན་ན་སོ་སོ་གི་འཚོ་བ་དེ་ཚོ་བྲིས་ནས་ད་ལམ་སང་བར་གཞན་པ་ཅིག་ལ་ལྟ་བ་འཁྱེར་འདུག་ད་ད་ལྟ་འགྲོ་ཡིན་ན་སོ་སོའི་ལག་པ་ལ་ཅིག་མང་པོ་འགྲོ་བྲིས་ཚར་དུས་ཙམ་པ་ལ་བསམ་བློ་འགྲོ་ཡིན་ནས་ལམ་སང་ལམ་སང་ཐོན་འགྲོ་ཡ་ཅིག་ར། འོ་འདྲ་རུ་བྱས་ཙམ་པ་ལ་ད་སྐྱིད་པོ་སྐྱིད་པོ་འགྲོ་འདུག་ལང་།